ཐོག་མ་ད་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འདུ་ཁང་འདིའི་མདུན་ལ་ཡ་ཕེབས་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་ལྷག་པར་དུ་ཡ་ད་ལྟ་ས་གནས་འདི་ལ་ཡོད་པའི་གི་ང་རང་ཚོ་ཆོལ་གསུམ་དབྱེར་མེད་ཀྱི་ཐོག་ནས་ཚོགས་པ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་རེད། དེ་དང་འབྲེལ་ནས་དབུས་བོད་མཛའ་འབྲེལ་ཚོགས་པའི་གི་དྲུང་ཆེ་ལགས། རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དྲུང་ཆེ། དེ་དང་འབྲེལ་ནས་བོད་མི་མང་སྤྱི་ཟུར་ངག་དབང་ཐར་པ་ལགས་དང་། ཆོལ་ཁོངས་དབུས་རྒྱུན་ལས་བྱང་ཆུབ་རིན་ཆེན་ལགས། ས་གནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལགས། དེ་དང་མཚོན་པའི་ད་རིང་འདིའི་ནང་ལོགས་ལ་ཡ་ཅིག་མི་རིགས་འདི་གི་བདེ་སྡུག་དེ་དང་ལས་དབང་གཅིག་པུའི་གི་ས་གནས་བཏང་ནས་ཡོང་མཁན་གྱི་སྤུན་ཟླ་ཡོངས་ལ་ཡ་ཐོག་མ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བཅུག་པ་བྱས། གཉིས་པ་དེ་ལ་ཡ་ངས་འདི་ཅིག་ཞུ་འདོད་བྱུང་སོང་། ཐུང་ཐུང་དཔེར་ན། ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཀྱི་ཐོག་ལ་འགན་འཁུར་སྟངས་དང་དུས་ཚོད་བཏང་སྟངས་ཀྱི་ཆ་ནས་ད་རིང་ངས་ཅིག་བྱས་ན་བརྡ་ལན་འགྲོ་གི་རེད་དྲན་གྱི་འདུག་གང་ཡིན་ཞེ་ན། ཀ་ལི་ཧྥོར་ནི་ཡ་ནས་ཕེབས་མཁན་གྱི་བསྟན་འཛིན་སྒྲོལ་མ་ལགས་ཆེད་མངགས་འདིར་ཕེབས་པ་རེད། བོ་སི་ཊོན་ལ་ཡ་བསྟན་འཛིན་ཚུལ་ཁྲིམས་ལགས་ཁོང་རྣམ་པ་གཉིས་ས་ཐག་རིང་ལོས་དེ་ངའི་ནང་ཡོད་བཞུགས་མཁན་གྱི་སྤུན་ཟླ་ཚོ་ལ་ཡ་གསལ་བཤད་མ་དགོས་པའི་ཐོག་ནས་རྣམ་པ་ཚོ་ལ་བརྡ་ལན་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ཀྱི་འགན་འཁུར་སྟངས་དེ་ད་རིང་རྣམ་པ་ཚོ་ལ་བརྡ་ལན་ཡག་པོ་ཅིག་འགྲོ་གི་རེད་བསམ་ནས་དྲན་གྱི་འདུག་འོ་དེ་ཐུགས་ལ་བཞག་རོགས་གནང་ཟེར་ཏེ་ཁོང་རྣམ་པ་ཚོ་ས་གནས་དེ་འདྲའི་ཕེབས་སྟངས་ལ་བལྟས་ནས་ནང་ཡོད་དང་ནང་རྒྱལ་སྲིད་ཀྱི་སྤུན་ཟླ་ཚོ་ལ་བརྡ་ལན་ཅིག་ཐོན་ཡག་གི་རེ་བ་བྱེད་ཀྱི་ཡོད། ངས་མཐའ་དོན་ད་རིང་འདི་ཐོག་ལ་ཞུ་ཡག་དེ། ཕྱག་སྦྲེལ་ཆོས་ཐུན་སྐུ་ངོ་བསྟན་འཛིན་རྗེས་དྲན་ལགས་དང་ང་གཉིས་འདིའི་ཐོག་ལ་ཡ། པཎ་ཆེན་རིན་པོ་ཆེ་རྒྱ་ཡི་བཙན་འོག་ལ་བཅུག་ནས་མི་ལོ་30་འགྲོ་གི་ཡོད་རེད། རྒྱ་ཡི་བཙན་འོག་ལ་ཡ་གར་སོང་ཆ་མེད་བྱས་ནས་མི་ལོ་30་འགྲོ་གི་ཡོད་རེད། དེ་གི་སྐོར་ལ་ཡ་ཨ་རི་ཙམ་མ་ཡིན་པར་རྒྱལ་ཁབ་ཁ་ཤས་བཅས་ལ་ཡ། རྒྱ་རང་སྐོར་གྱི་ཐོག་ནས་ལས་འགུལ་སྤེལ་ཡག་གི་ལས་གཞི་ཅིག་བརྩམས་བསྡད་ཀྱི་ཡོད། ཐོག་མར་དེ་བརྩམས་པའི་སྐབས་ལ་ནང་ཡོད་ལ་ཡ་ད་ལྟ་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་འཐབ་ཕྲུག་བྱིས་པ་ཚོ་ལ་ཡ་འཆར་སྣང་དེ་འདྲ་ཅིག་ཡོད། རྣམ་པ་ཚོ་གི་ངོས་ལ་ཡ་དེ་གི་མཉམ་རུབ་ལ་ཡ་ཡོང་གི་རེད་པས་ཟེར་ཡིན་དང་ཡིན་ཟེར་ནས་གསུང་གི་འདུག་འོ་དེ་དང་གནས་སྟངས་ལ་ལྟོས་ལྟོས་ནས་ཕྱག་སྦྲེལ་ང་གཉིས་གཉིས། ད་རིང་འདི་ལ་འཛོམས་ཡག་དེ་ང་གཉིས་ལས་གཞི་གི་དམིགས་ཡུལ་གཙོ་བོ་དེ་མེད། འདི་ལ་ཡང་ང་ཚོ་འཛོམས་ཡག་དེ་ང་རང་ཚོ་གི་འཐབ་རྩོད་ཅིག་དམིགས་ཡུལ་ཅིག་མི་རིགས་གཅིག་གི་དཀའ་སྡུག་དེ་སྤུན་ཟླ་ནང་ཁུལ་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་པ་ཙམ་མ་གཏོགས་ང་གཉིས་གཉིས་ཀྱི་བདེ་སྡུག་ཞུ་ས་དེ་ཨ་རི་གི་རྒྱལ་ས་ཌི་སི་རང་ལ་ཡང་མར་འགྲོ་ནས་རྒྱལ་ཡོངས་རྒྱལ་སྤྱི་ཉེས་ཡངས་ཚོགས་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ། ཧྥི་རན་ཧོ་སི། ཨ་ནི་ཨ་རི་གི་གྲོས་ཚོགས་འཐུས་མི་དེ་ཚོ་ལ་ཡང་ང་རང་གཉིས་ཀྱིས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས། པཎ་ཆེན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་མ་འོངས་རྒྱལ་བ་སྐུ་ཕྲེང་15་ལ་ཡང་ཁོ་ཚོས་ལག་པ་འཆང་ཡག་གི་འཆར་གཞི་འཆར་སྣང་ག་འདྲ་ཡོད་པ་དེ་གི་ཐོག་ནས་ང་གཉིས་གཉིས་ཞུ་གཏུག་ཏུ་འགྲོ་གི་ཡོད། ཨ་ནི་ད་རིང་འདི་ལ་ཡང་ཐོག་མར་བོད་རིགས་སྤུན་ཟླ་ང་རང་ཚོའི་དཀའ་སྡུག་གཅིག་ཁྱིམ་ཚང་གཅིག་གི་དཀའ་སྡུག་དེ་ང་ཚོ་མཉམ་རུབ་ཀྱི་ཐོག་ནས་རྣམ་པ་བསྟན་པ་ཙམ་དེ་བྱས། ཨ་ནི་ང་གཉིས་ལས་གཞི་དེ་ཌི་སི་རང་ལ་མར་འགྲོ་གི་ཡོད་ཞུ་གཏུག་དེ་རྣམ་པ་དེ་ཡིན། ད་དེ་དང་འབྲེལ་བའི་ཐོག་ལ་ཡང་རྣམ་པ་ཚོ་ལ་རྒྱས་པ་ཞུ་མ་དགོས་པའི་ཐོག་ནས་དཔེར་ན་པཎ་ཆེན་སྐུ་ཕྲེང་10་པ། སྤྱིར་བཏང་ང་རང་ཚོའི་བོད་གངས་ཅན་ལྗོངས་ལ་ཡ་ལོ་རྒྱུས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཉི་ཟླ་སྐར་གསུམ་ཟེར་ཡོངས་སུ་གྲགས་པའི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ཚུད་ཀྱི་ཡོད་རེད། ད་ལྟ་གོང་དུ་ཕྱག་སྦྲེལ་གཅིག་གིས་མིང་སྨོས་པ་ནང་བཞིན་དེ་རེད། ཆོས་ལུགས་དང་འབྲེལ་བའི་ཐོག་ལ་ཡ་བོད་གངས་ཅན་ལྗོངས་ལ་ཡིན་པ་ཡིན་ན་ཡང་ཅིག་གནམ་ལ་ཉི་མ་ཟླ་བ། ས་ལ་རྒྱལ་བ་པཎ་ཆེན་ཟེར་ཡ་དུས་ཚོད་གྲངས་ཐོ་ཁོ་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་གི་ཐོག་ལ་ཡང་པཎ་ཆེན་སྐུ་ཕྲེང་10་པ་དེ་གིས་བོད་མི་རིགས་འདི་གི་བདེ་སྡུག་དང་བོད་མི་རིགས་འདི་གི་ལས་དབང་། བོད་མི་རིགས་འདི་གི་དཀའ་སྡུག་དེ་སེམས་ལ་མ་བཟོད་པའི་ཐོག་ནས་1960་ཡས་མས་ལ་ཡང་ཡིག་འབྲུ་70000་གི་སྙན་ཞུ་དེ་དགྲ་བོ་རྒྱ་དམར་གཞུང་ལ་ཕུལ་ཡོད་པ། དགྲ་བོ་རྒྱ་དམར་གཞུང་གིས་དེ་ལ་ཡ་ལན་མེད་པའི་ཐོག་ནས་བཟང་ཕྱོགས་ཀྱི་ཡ་ལན་མེད་པར་ལྡོག་ཕྱོགས་ནས་བཏང་ནས་བཙོན་ལ་ལོ་ག་ཚོད་བཞུགས་ཡོད་རེད། དེ་ང་རང་ཚོས་མཁྱེན་གྱི་ཡོད་རེད། ཆ་ཚང་གིས། བཙོན་ལ་མར་སླེབས་ཚར་བའི་གཞུག་གུ་ལ་ཡ་སེམས་ཀྱིས་མ་བཟོད་པའི་ཐོག་ནས་ད་ལྟ་གོང་དུ་ཡ་ཁོང་རྣམ་པ་ཚོ་གིས་བཀའ་སློབ་ཕེབས་པ་ནང་བཞིན་དེ་བོད་མདོ་དབུས་ཁམས་གསུམ་ནང་ལོགས་ཡ་བོད་ལྗོངས་སློབ་གྲྭ་ཆེན་པོ་ཟེར་ཡ་དང་དེ་དང་དེས་མཚོན་པའི་ད་ལྟ་བོད་གངས་ཅན་ལྗོངས་ལ་ཡ་བོད་པའི་ཡི་གེ་དེ་གསོན་པོ་ལྷག་པ་དེ་པཎ་ཆེན་སྐུ་ཕྲེང་10་པ་རང་ལ་ཐུག་བསྡད་ཡོད་རེད། ད་ཁོང་གིས་རྫོང་དང་ཤང་དང་ག་པར་འགྲོ་བ་ཡིན་ནའི་བོད་རིགས་ལས་བྱེད་ཚོ་ལ་བཀའ་བཀྱོན་ཕེབས་ས་ལ་བཀའ་བཀྱོན། ཞང་པོ་གནང་ས་ལ་ཞང་པོ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་བདག་པོ་བྱེད་ཚུལ་སྐོར་ལ་བཀའ་སློབ་དུས་ཚོད་དྲངས་ཏེ་ད་ལྟ་ང་རང་ཚོ་གིས་བལྟས་པ་ཡིན་པ་ཡིན་ན་སེམས་ལ་མིག་ཆུ་ཤོར་གནས་སྟངས་དེ་ཆགས་འདུག་མི་གཅིག་གིས་དཀའ་ངལ་དེ་འདྲས་བརྗོད། དེ་གི་གནས་སྟངས་ལ་བརྟེན་ནས་89་ལོ་ལ་དགྲ་བོ་རྒྱ་དམར་གཞུང་གིས་གནས་སྟངས་གཅིག་གི་ཐོག་ནས་སྐུ་གྲོངས་པ་རེད། ང་རང་ཚོའི་བཙན་བྱོལ་ནང་ལོགས་ལ་གནས་སྟངས་གཅིག་ཆགས་འདུག་ད་དེ་གི་ཐོག་ལ་ཡ། སྐུ་ཕྲེང་10་པ་དང་འབྲེལ་བའི་ཐོག་ནས་རྒྱས་བཤད་མ་དགོས་པའི་ཐོག་ནས་སྐུ་ཕྲེང་11་པ་དེ། ང་རང་ཚོ་གི་ཡ་འདི་ཕྱི་གཉིས་ཀྱི་སྐྱབས་མགོན་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ དཀའ་ལས་མང་པོ་ཅིག་བསྐྱོན་པའི་ཐོག་ནས་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དེ་འཚོལ་ཞིབ་བྱས་ཡོད་རེད། ངས་རྣམ་པ་ཚོ་ལ་ཡ་ག་རེ་ཞུ་དགོས་ཡ་ཟེར་ན། ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་མགོ་ཚོས་ལ་མ་ཚོས་པའི་ཐོག་ནས་འགྲེལ་བཤད་རེ་ཟུང་ཅིག་རྒྱག་དགོས་ཡ། དཔེར་ན་རྒྱལ་བ་རིན་པོ་ཆེ་གིས་བོད་དང་བོད་མིའི་འབྲེལ་ཚུལ་ཟེར་ཏེ་ད་ལོ་དེབ་འདོན་ས་དེའི་ནང་ལོགས་ལ་ལེའུ་12་ལ་མར་འགྲོ་བ་ཡིན་ན། རྒྱལ་བ་རིན་པོ་ཆེ་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་སྐོར་ལ་དཀའ་ལས་ག་འདྲ་བརྒྱབ་ཡོད་མེད། རྒྱ་ནག་གཞུང་མཉམ་དུ་ལ་བཀའ་མོལ་ག་འདྲ་གནང་ཡོད་མེད། མཐའ་མ་རྒྱ་ནག་གཞུང་གིས་ཕར་བཟང་ཕྱོགས་ཀྱི་རྣམ་འགྱུར་ག་ཚད་བསྟན་པ་ཡིན་ན། ཡ་ལན་སྡུག་ཕྱོགས་རྐྱང་རྐྱང་ལ་གནང་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་ཛ་དྲག་གི་ཐོག་ནས་འོ་དེ་འདྲའི་གི་ཡང་སྲིད་འདི་ཡིན་ཟེར་གསལ་བསྒྲགས་སྤེལ་དགོས་གནས་སྟངས་ཆ་ཚང་ཡོད་རེད། རྣམ་པ་ཚོ་གིས་མ་འོངས་པ་ལ་ཡ་བོད་དང་བོད་མིའི་འབྲེལ་ཚུལ་ཟེར་ཏེ་དེབ་དེ་གཟིགས་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་ལ་ཐུགས་བརྩེ་བ་ག་འདྲས་གནང་ཤག་དཀའ་ལས་ག་འདྲས་བརྒྱབ་ཤག་འོ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཡ། རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་འཚོལ་ཞིབ་དང་འབྲེལ་བའི་ཐོག་ནས་ཞབས་དྲུང་རིན་པོ་ཆེ། ཚོགས་ཆུང་གི་ཚོགས་གཙོ་བསྐོས་པའི་ཐོག་ནས་ཞབས་དྲུང་རིན་པོ་ཆེ་གར་སོང་ཆ་མེད་ལོ་30་ཙམ་ཆགས་ཀྱི་ཡོད་རེད། ཤི་གསོན་གྱི་གནས་སྟངས་དེ་ད་ལྟ་ང་ཚོ་རྟོགས་ཐུབ་ཀྱི་ཡོད་མ། རྒྱལ་བ་རིན་པོ་ཆེ་ཞབས་དྲུང་རིན་པོ་ཆེ་ལ་བཀའ་དེ་ཕེབས་ནས་ཞབས་དྲུང་རིན་པོ་ཆེ་རྒྱ་ནག་རང་ལ་ཕེབས་ནས་རྒྱ་ཡི་དཔོན་རིགས་ཚོ་མཉམ་དུ་ལ་ཡ། འོ་དེ་མོས་མཐུན་གནང་རོགས་གནང་། ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་སྤུ་གུ་མི་མང་ཅིག་མིང་བསྡུས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཚུར་ཕེབས་དུས་སྒང་ལ་ཡ། ཡང་སྲིད་ཚོགས་ཆུང་གི་ངོས་ནས་རྟགས་དང་རྟེན་འབྲེལ། སྔ་མའི་གི་གནས་སྟངས། འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་བལྟས་པ་ཡིན་ན། དགེ་འདུན་ཆོས་ཀྱི་ཉི་མ་དེ་སྐུ་ཕྲེང་10་པའི་ཡང་སྲིད་ལ་ཡ་འདྲ་པོ་འདུག་ཟེར་ནས་གོང་ས་མཆོག་ལ་ཚུར་སྤུ་གུ་མང་པོ་ཅིག་མཚན་འདེབས་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་། གནས་སྟངས་མང་པོ་ཅིག་གི་ཐོག་ནས་ང་རང་ཚོའི་ནང་ཆོས་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱས་ནས་མཐའ་མ་དགེ་འདུན་ཆོས་ཀྱི་ཉི་མ་དེ་བོར་ཡོད་པ། དགེ་འདུན་ཆོས་ཀྱི་ཉི་མ་བོར་ཚར་གཞུག་གུ་ལ་རྒྱ་ནག་གཞུང་ལ་དེ་མོས་མཐུན་གནང་རོགས་གནང་། རྒྱ་ནག་གཞུང་གིས་མོས་མཐུན་མ་གནང་བ་བྱས། རྒྱ་ནག་གཞུང་གིས་གསེར་བུམ་དཀྲུག་གི་ཡིན་ཟེར་ཁོ་རང་ཚོ་གི་འདོད་པ་ཡོད་པའི་སྤུ་གུ་ལྔ་ཙམ་ཅིག་གི་མིང་ཐོ་བཀོད། གལ་སྲིད་ཁྱོད་རང་ཚོ་གིས་གསེར་བུམ་དཀྲུགས་པ་ཡིན་ན། ཨ་ནི་ངེད་ཀྱིས་ངོས་འཛིན་བྱས་པ་དེ་ཡང་དེ་ནང་ལོགས་ལ་བླུག་རོགས་གནང་། བླུགས་ན། གསེར་བུམ་ནང་ལོགས་ལ་གལ་སྲིད་ཡང་དག་པར་དཀྲུགས་ན་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་བྱས་པ་དོན་གོ་ཡོད་པ་རྒྱལ་བ་རིན་པོ་ཆེ་མ་འོངས་སྔོན་གཟིགས་ཀྱི་ཐོག་ནས་དེ་ཡང་ཁྱེད་རང་ཚོ་གིས་གསེར་བུམ་དཀྲུག་ས་ལ་མིང་ཐོ་བླུག་རོགས་གནང་ཟེར་རྩ་བ་ཉིད་ནས་བླུག་གི་ཡོད་མ། མ་བླུགས་པའི་ཐོག་ནས་རྒྱ་ནག་གཞུང་གིས་དེ་བྱས་ནས་རྒྱལ་བ་རིན་པོ་ཆེ་ང་ཚོས་གསེར་བུམ་དཀྲུག་གི་ཡིན། དེ་ནང་ལོགས་སྤུ་གུ་ཐོན་པ་དེ། རྒྱལ་བ་རིན་པོ་ཆེ་གིས་མོས་མཐུན་གནང་རོགས་རྒྱབ་སྐྱོར་གནང་རོགས་བྱས་ཟེར་ནས་གསུངས་ཡོད། རྒྱལ་བ་རིན་པོ་ཆེ་ངོས་ཀྱིས་བོད་དང་བོད་མིའི་འབྲེལ་ཚུལ་ནང་ལོགས་ལ་དེ་གསུངས་ཡོད་རེད། ད་ཁོང་གིས་ངས་པཎ་ཆེན་མ་ཡིན་པ་ཅིག་པཎ་ཆེན་རིན་པོ་ཆེ་རེད་ལབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སྒང་ལ་རྒྱ་ནག་གཞུང་གི་གཡོ་སྒྱུ་མ་བིན་ཁྲམ་པ་དེ་མ་འཕྲོད་སྔོན་ལ་ཡ་ཛ་དྲག་བྱས་ནས་ཕྱི་ཟླ་5་པའི་ཏ་རིག་17་ལ་ཡ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དེ་གནས་སྟངས་དེ་འདྲའི་ཅིག་མ་འོངས་པ་ཆགས་ཀྱི་ཡོད་པ་གོ་ན་ཡང་། མ་བིན་དང་གཡོ་སྒྱུ་རྫུན་བཟོ་བྱས་པ་དེ་གསལ་བསྒྲགས་མ་བྱས་སྔོན་ལ་ཡ་དང་པོ་པཎ་ཆེན་རྒྱལ་བ་རིན་པོ་ཆེ་གིས་ཐུགས་ཐག་གནང་པ་དེ་རྒྱལ་སྤྱི་ནང་ལོགས་ལ་གསལ་བསྒྲགས་གནང་དགོས་དེ་དགོས་དོན་དེ་འདྲ་ཡིན་ཟེར་ནས་གསུངས་ཡོད། དེ་ཡིན་དུས་སྒང་ལ་ཡ། ང་རང་ཚོ་གི་གནས་སྟངས་དེ་བོད་པ་ཡིན་པ་ཡིན་ན་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་རེད། ད་རིང་ང་ཚོ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་དེ་བོད་པའི་རྐྱང་པ་གི་བོད་ཀྱི་གནས་སྟངས་རྐྱང་པ་གི་ཨི་ཤུ་མ་རེད། འཛམ་བུ་གླིང་གི་ཁྲིམས་ཀྱི་ནང་ལོགས་ལ་ཡ་བྱིས་པ་ཚོ་ལ་ཡ་ལོ་ན་མ་སོན་བར་དུ་ཁྲིམས་ཐག་བཅད་མི་ཆོག་པ་ཞིག་ཡོད་རེད། དེ་ཁྲིམས་བཞག་མཁན་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ཆགས་ཀྱི་ཡོད། ཡིན་ན་ཡང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དེ་དགྲ་བོ་རྒྱ་ནག་གཞུང་གི་གཡོ་སྒྱུའི་འོག་ལ་ཡ་མ་བིན་གྱི་ཐོག་ནས་ལོ་6་ནས་བཙན་བཟུང་བྱས་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་ཡང་། མིག་ལོང་བ་ལྟ་བུ་ཨ་མཆོག་རམ་པ་ལྟ་བུ་བསྡད་ཡོད། སྐབས་རེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་འདི་ཚོ་ལྟ་བུ་ལ་ཞུ་གཏུག་བྱས་ན་དགོས་དོན་ག་རེ་ཡོད་ན། ཕན་ཐོགས་ཨ་ཡོད་ན། གང་ཡིན་ཞེ་ན། ཨ་ལས་ང་རང་ཚོ་བོད་རང་བཙན་ཡིན་པ། བོད་པའི་འཐབ་རྩོད་དེ་ལོ་རྒྱུས་དེ་ཕར་བཞག་ནས། ཁོ་རང་ཚོ་གི་ཁྲིམས་ནང་ལོགས་ལ་འཁོད་པའི་བྱིས་པ་ཆུང་ཆུང་ཅིག་ལ་གཉའ་གནོན་བྱེད་མི་ཆོག་ཨ། བཙན་གནོན་བྱེད་མི་ཆོག་ཨ། དེ་ཁོ་ཡོད་པ་རེད་དེ་རེད་པོ་ཡོད་མ། དེ་བྱས་དུས་སྐབས་རེ་ང་ཚོ་ཁོ་ཚོ་ལ་ཡ་ཞུ་གཏུག་བྱས་ན་དགོས་དོན་ག་འདྲ་ཡོད་ན་བསམ་པ་སོ་སོ་སེམས་ཕམ་དགོས་ཡ། ཡིད་སྐྱོ་དགོས་ཀྱི་གནས་སྟངས་དེ་འདྲ་ཡོད་རེད། ད་དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཐོག་ནས། མཐའ་དོན་དེ་ང་རང་ཚོའི་མི་རིགས་གཅིག་གི་འཐབ་རྩོད་དང་གནས་སྟངས་དེ་གི་ཐོག་ནས་ད་ལྟ་ང་ཚོ་ཉེན་ཁ་ཆེ་རུ་ལོང་ཡོད། ཉེན་ཁ་དེ་ཆོལ་གསུམ་བོད་རིགས་སྤུན་ཟླ་ཆ་ཚང་གིས་མཁྱེན་དགོས་ཀྱི་ཡོད་རེད། དེ་ཆོལ་ཁ་གཅིག་དང་ཆོས་བརྒྱུད་གཅིག་གི་གནས་སྟངས་ཆགས་ཀྱི་ཡོད། རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་བདག་པོ་རྒྱག་ཡ་དེ་ཆོས་དང་འབྲེལ་བ་ཡོད་མ། ཁོ་རང་ཚོ་གི་རྒྱལ་སྤྱི་གི་ནང་ལོགས་ལ་ཡ་རང་དབང་ཅན་གྱི་སྡེ་ཚན་དང་ཕྱི་ལ་བསྡད་མཁན་བོད་རིགས་སྤུན་ཟླ། ནང་ལ་བསྡད་མཁན་བོད་རིགས་སྤུན་ཟླ་ཚོ་ལ་བརྡ་ལན་ག་རེ་བཏང་གི་ཡོད་རེད་ཟེར་ན། པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་དེ་ཁོ་ཚོས་ཀྱི་བདག་པོ་བརྒྱབ་ནས། ང་ཚོས་ཁོ་ཚོས་བདག་པོ་བརྒྱབ་པ་དེ་ངོས་ལེན་བྱས་པའི་ཐོག་ནས། ང་རང་ཚོ་གང་ག་ལོང་བ་ལྟ་བུ་དང་འོན་པ་ལྟ་བུ་བསྡད་པ་ཡིན་ན། ཡ་ད་འགྲིག་ཤག་རྒྱལ་བ་སྐུ་ཕྲེང་15་པའི་ཡང་སྲིད་དེ་ལག་པ་འཆང་ཡ་ལ་དཀའ་ངལ་མི་འདུག་ཨ། བོད་པ་ཚོ་ལ་ནི་ནུས་པ་མི་འདུག་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རང་དབང་ཅན་གྱི་སྡེ་ཚན་ཁག་ལ་ནི་ནུས་པ་མི་འདུག་ད་ང་ཚོ་ག་རེ་བྱེད་ཆེད་རེད་ཤག་བསམ་ན། སྐུ་ཕྲེང་15་པ་ལ་ལག་པ་འཆང་གི་ཁོ་ཚོས་ ཅིག་ཀ་ཁ་ག་ང་ག་འདྲ་ཅིག་བྲིས་ཚར། དེའི་ཆེད་དུ་གནས་སྟངས་དེ་ལ་ལྟ་ནས་ང་རང་ཚོ་བོད་པ་ཚོ་གིས་རྒྱ་ནག་གཞུང་ལ་ཡ་ལན་བྱེད་དགོས་ཡ། པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་ཁོ་རང་ཚོ་གིས་ངོས་འཛིན་བྱས་པ་དེ་ང་ཚོས་ངོས་ལེན་མེད་པ། སྤྱིར་བཏང་ཁོ་རང་ཚོ་གིས་ངོས་ལེན་བྱེད་ཆོག་ཕྲུ་གུ་དེ་ལ་འདོད་རྒྱུ་གང་ཡང་ཡོད་མ་རེད། ང་རང་ཚོ་ཚོ་ཤ་ཁྲག་གཅིག་པ་རེད། ཁོ་བོད་རིགས་སྤུན་ཟླ་ཅིག་ཆགས་བསྡད་ཡོད། ཁོ་ཡ་བསམ་ཤེས་བྱེད་ཐུབ་མཁན་ཅིག་ཡིན་ན། རྒྱ་ནག་གཞུང་གིས་བཙན་དབང་གི་ཐོག་ནས་ཁོ་ཁྲི་ལ་བཞག་ཡོད་རེད། ང་རང་ཚོ་དང་ཤ་ཁྲག་གཅིག་པ་ཅིག་ཡིན་པའི་ཆ་ནས་ཁོ་ལ་བོད་མི་རིགས་ཀྱི་འཚོ་བ་དང་བོད་མི་རིགས་ལ་ཤ་ཞེན་དེ་ཡོད་མཁན་ཅིག་ལ་ང་རང་ཚོ་ངོས་འཛིན་ཞུ་དགོས། ཡིན་ནའི་པཎ་ཆེན་རིན་པོ་ཆེ་ཡིན་པ་དེ་ང་ཚོ་ངོས་ལེན་ཞུ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་གང་ལ་མ་འོངས་པ་ལ་རྒྱལ་བ་སྐུ་ཕྲེང་15པའི་ཡང་སྲིད་དེ་ཚད་ལྡན་ཅིག་དང་། ཆོས་མེད་ཀླ་ཀློ་ཅིག་གི་ལག་པ་འཆང་ཡག་གི་འཐུས་ཤོར་མ་ཡོང་བ་གི་ཆེད་དུ་སྐུ་ཕྲེང་11པ་དེ་ལ་ང་རང་ཚོས་ངོ་ཤེས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ཚོགས་འདུ་ཁག་ལ་ཞུ་གཏུག་བྱེད་དགོས་ཡ་དང་། གནས་སྟངས་དེ་གི་ཐོག་ནས་ཨ་ནི་ནང་ཡོད་ལ་བཞུགས་མཁན་གྱི་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་ཚོ་རེད། དེ་མ་ཡིན་པའི་ད་རིང་འདི་ནང་ལོགས་ལ་ཕེབས་མཁན་གྱི་ཆོལ་གསུམ་སྤུན་ཟླ་ཚོ་རེད། གནས་སྟངས་མང་པོ་ཅིག་གི་ཐོག་ནས་སྒེར་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་དུས་ཚོད་མང་པོ་ཅིག་བཏང་དགོས་ཀྱི་ཡོད་རེད། ཕྲུ་གུ་བུ་ཕྲུག་ལ་དུས་ཚོད་བཏང་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་ཐོག་ནས་ལས་དོན་གྱི་ཐོག་ནས་བཏང་དགོས་ཀྱི་ཡོད་རེད། ད་རིང་འདི་ལ་དངོས་སུ་བཅར་མ་ཐུབ་པ་ཡིན་པ་ཡིན་ན་ཡང་གནས་སྟངས་དེ་སེམས་ལ་བཞག་པའི་ཐོག་ནས་མ་འོངས་པ་ལ་ཡ་སོ་སོའི་གི་ལས་རོགས་ཕྱི་རྒྱལ་ཚོ་ལ་ཡིན་པ་ཡིན་ན་རེད། ལྷན་ཁང་ག་འདྲའི་ཅིག་ལ་ཡ་ཕྱག་ལས་ག་འདྲའི་ཅིག་ལ་གནང་པ་ཡིན་ན་ཁོ་ཚོ་ལ་ང་རང་ཚོ་གི་བོད་པའི་གི་བདེ་སྡུག་བོད་པའི་གི་དཀའ་ངལ། ང་རང་ཚོ་དགྲ་བོ་རྒྱ་དམར་གཞུང་གིས་གཉའ་གནོན་བྱས་པ་དེ་མི་རེ་ངོ་རེ་ལ་ཡ་འགྲེལ་བཤད་གནང་རོགས་གནང་ཟེར་ནས་མཐའ་སྡོམ་དེ་གི་ཐོག་ནས་བཞག་ཆོག་པ་ཅིག་ཐུགས་རྗེ་ཆེ།